ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་འཇིག་རྟེན་མི་བརྗེད་དྲ་བརྙན་བརྒྱུད་ལམ་འདིའི་ཐོག་རྒྱ་སྐད་སློབ་ཁྲིད་གསན་གཟིགས་གནང་བར་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་ལེ་ཚན་ནང་ང་ཚོ་གཙོ་བོ་སྦྱོང་ཡག་དེ་རྒྱ་སྐད་ནང་དུ་ཡོད་པའི་བྱ་ཚིག་སྐོར་ལ་ཡིན། 大家好，欢迎你们收看阳光时间平台的中文课。接下来我给大家介绍中文里面的动词方面。 ཨོ། ད་དེ་རིང་ང་ཚོ་སྦྱོང་ཡག་དེ་ག་རེ་རེད་ཞུས་པ་ཡིན་ན། ཨོ། ད་ལྟ་གོང་དུ་ཞུས་པ་ལྟར་དུ་བྱ་ཚིག་ཟེར་བ། ང་ཚོ་བོད་སྐད་ལ་ཡ་བྱ་ཚིག་ཟེར་ཡ་དེ་ད་ག་རེ་ཟེར་དགོས་རེད། རྒྱ་སྐད་ལ་ཡ་ག་རེ་ཟེར་གྱི་ཡོད་ཟེར་ན་动词ཟེར་གྱི་རེད་བ། 动词། 动ཟེར་ན་འགུལ་སྐྱོད་བཏང་པའི་རེད་བ། 词ཟེར་ན་ཚིག་བྱས། ནི་འགུལ་སྐྱོད་བཏང་པའི་ཚིག་ཟེར་རེད། ཡིན་འདི་ག་རེ་བྱ་ཚིག་རེད་བ་ཡ། འོ་འདི་ཟེར་གྱི་ཡོད་རེད། ད་ང་ཚོ་ཡིན་ན་ནམ་རྒྱུན་བོད་སྐད་ནང་དུ། བོད་ཡིག་ནང་དུ་ཡོད་པའི་བྱ་ཚིག་དེ་ཚོ་ལ་དུས་གསུམ་གྱི་རྣམ་གཞག་བྱས་ཡོད་རེད་ལ། ད་ག་ནང་བཞིན་ག་རེ་གཟུགས་འགྱུར་བ་དང་མི་འགྱུར་བ་བྱས་ཡོད་རེད་བ། ཡིན་པ་ཡིན་ན་ཡང་ད་ལྟ་རྒྱ་སྐད་ཀྱི་སྐབས་སུ་བྱ་ཚིག་དེ་ཚོ་ཚང་མ་ལོ་ཁོ་རང་གི་གཟུགས་དེ་ཚོ་འགྱུར་བ་རྩ་ནས་མེད་པ་རང་འཇགས་བྱས། འདིའི་ཐོག་ལ་ཡ་ད་དུས་ཚོད་ཀྱི་ང་ཚོ་མིན་ན། ཁ་ས་ཟེར་ཡ་དང་ཡང་ན་ག་རེ་དེ་རིང་ཟེར་ཡ་དང་སང་ཉིན་ཟེར་ཡ་དེ་འདྲའི་དུས་ཚོད་ཅིག་བསྟན་བླུགས་བཞག་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཁོའི་གི་དུས་གསུམ་མཚོན་གྱི་ཡོད་རེད་མ་གཏོགས་བྱ་ཚིག་ཁོ་རང་གི་སྟེང་དུ་འཕོ་འགྱུར་མེད་པ་དང་བྱ་ཚིག་ཁོ་རང་གཟུགས་ངོ་བོ་དེ་འགྱུར་བ་ཡོད་མ་རེད། དེ་གསལ་བཤད་ཞུ་གི་ཡིན། ཨ་ནི་ད་རེས་ངས་གཤམ་ལ་ཡ་ག་རེ་ཟེར་དགོས་རེད། བྱ་ཚིག་ད་ཕལ་ཆེར་15ཅིག་ངས་མར་ངོ་སྤྲོད་ཞུ་གི་ཡིན། ཨ་ནི་དང་པོ་བྱ་ཚིག་15དེ་ཞུས། ཨ་ནི་དེ་རྗེས་ལ་ཡང་ང་ཚོ་བྱ་ཚིག་15དེ་རིམ་པས་བྱས་ནས་ཨ་ནི་བརྗོད་པ་ཐུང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 ་ཅིག་འགྲོ་གི་ཡིན། ད་ཐོག་མར་དེ་ལ་ངས་བྱ་ཚིག་ག་རེ་རེ་ཞུ་གི་ཡོད་ཟེར་ན། ཐོག་མར་དེ་ལ་དཔེར་ན་ག་རེ། 看ཟེར་ཡ་ཞིག་རེད་བ་ཡ། 看ཟེར་ན་ལྟ་བ་ཟེར་གྱི་ཡོད་རེད། ང་རང་ཚོ་ཁ་སང་སྔོན་མ་ངས་མཆན་ཕྱིན་པ་རེད། ཡིན་པ་ཡིན་ན་ང་རང་ཚོ་རྩལ་དུ་བཏོན་ནས་བྱ་ཚིག་གི་སྐོར་རེད་ཟེར་འདྲ་ཅིག་ངོ་སྤྲོད་ཞུས་ཡོད་མ་རེད་བ། མཆན་ཕྱིན་པ་རེད། 看ཟེར་ན་ལྟ་བ་ཟེར་གྱི་ཡོད་རེད་བ། ལྟ་བ། ད་ལྟ་བ་འདི་ལ་ག་རེ་ཟེར་དགོས་རེད། ལྟ་བྱ་ཡིན་ན་ཡང་འདྲ། ལྟ་བཞིན་པ་ཡིན་ན་ཡང་འདྲ། བལྟས་ཟིན་པ་ཡིན་ན་ཡང་འདྲ། ལྟོས་ཤིག་ལབ་ན་ཚང་མ་ག་རེ་看རང་རེད། ད་དེའི་ཐོག་ལ་མ་གཏོགས་བྱ་ཚིག་ཁོ་རང་འཕོ་འགྱུར་ཅིག་ཡོད་མ་རེད། གཟུགས་ཁོ་རང་སྟེང་དུ་ངོ་བོ་དེ་འགྱུར་གྱི་ཡོད་མ་རེད། 看ད་ག་རང་རེད། ད་དེ་ནང་བཞིན་རིགས་བསྒྲེས་ནས་ནི་བྱ་ཚིག་ཚང་མ་ལོ་གཟུགས་འགྱུར་བ་ཡོད་མ་རེད་ཞུ་གི་ཡོད། འདི་ག་རེ་ཟེར་དགོས་རེད། དཔེར་ན་看འདྲ་བ་བྱས་ན་རེད་བ། ཨ་ནི་ཁ་སང་སྔོན་མ་ང་ཚོ་ཞུས་པ་ནང་བཞིན་དུས་གསུམ་རེད་བ། 在看ཟེར་ན་ལྟ་བཞིན་པ་ཟེར་ཡ་ཅིག་རེད། 看了ཟེར་ན་བལྟས་ཚར་བ་ཅིག 明天看ཟེར་ན་ཡང་ན་未来看ཟེར་ན་ཁོ་མ་འོངས་པ་རེད་བ། 将看ཟེར་མ་འོངས་པ་ད་འདི་མཚོན་གྱི་ཡོད་རེད། དེ་མ་གཏོགས་ཁོ་རང་བྱ་ཚིག་འཕོ་འགྱུར་མེད་པ་བྱས་རེད་བ། ད་ 看ཟེར་ན་ལྟ་བ། ད་འདི་འདྲ་བྱས་ན་ག་རེ་ནི་འདི་རྗེས་ལ་ཡ་听ཟེར་བ། 听ཟེར་ན་ཉན་པའི་དོན་ལ། ཁ་སྔོན་ངས་ཞུས་ཟིན་པ་ཡིན་རེད་བ། 听ཟེར་ན་ཉན་པའི་དོན་ལ། ད་ནང་བཞིན་说རེད་བ། 说ཟེར་ན་བཤད་པ། སྐད་ཆ་བཤད་པའི་དོན། འོ་འདི་བྱས། ད་ནང་བཞིན་ག་རེ། 读རེད་བ། 读ཟེར་ན་ཀློག་པ། རེད་བ། ང་ཚོ་ཀློག་པའི་དོན། དཔེ་ཆ་ཀློག་པ་འདོན་པའི་དོན་ལ་读ཟེར་གྱི་རེད་བ། ད་ནང་བཞིན་来། 来ཟེར་ན་ཡོང་བའི་དོན་རེད་བ། ཤོག་ཟེར་ཡ་ཅིག 来རེད་བ། ཡོང་བའི་དོན། ད་ནང་བཞིན་ག་རེ་དེ་ལྡོག་ཕྱོགས་ལ་ཡ་去། 去ཟེར་ན་ཕར་རྒྱུགས་ཟེར་ཡ་ཅིག་ཡང་ན་ག་རེ་འགྲོ་བའི་དོན། ཡང་ན་ག་རེ་ཕྱིན་ཟིན་པའི་དོན། ད་ནང་བཞིན་ཡང་དེའི་རྗེས་ལ་叫ཟེར་ཡ་ཅིག་རེད་བ། 叫ཟེར་ན་ཟེར་གྱི་ཡོད། འབོད་ཀྱི་ཡོད་ཟེར་གྱི་རེད་བ། འོ་དེ་འདྲ་ཅིག་ད་ནང་བཞིན་买རེད་བ། 买ཟེར་ན་ཉོ་བའི་དོན་ལ་རེད་བ། ཉོ་བའི་དོན། ཅ་ལག་ཉོ་བའི་དོན། དེའི་རྗེས་ལ་卖ཟེར་རེད་བ། 卖ཟེར་ན་འཚོང་བའི་དོན། བཙོང་བའི་དོན་ལ་རེད་བ། འདྲ་པོ་འདྲ་པོ་རེད། 买ཟེར་ན་ཉོ་བ། 卖ཟེར་ན་བཙོང་བའི་དོན། འོ་དེ་འདྲ་ཅིག་དེ་ནས་写རེད་བ། 写ཟེར་ན་བྲི་བའི་དོན་རེད་བ། ཡི་གེ་བྲི་བ། 写རེད་བ། བྲི་བའི་དོན། ད་ནང་བཞིན་吃ཟེར་ན་ཟ་བའི་དོན། 吃ཟེར་ན་ཟ་བ། 吃། 坐ཟེར་ན་བསྡད་པའི་དོན་རེད་བ། ད་ནང་བཞིན་ག་རེ་等ཟེར་ན་སྒུག་པའི་དོན། 等། 穿གྱོན་པ། དུག་ལོག་གྱོན་པ། 穿། 走རེད་བ། 走ཟེར་ན་འགྲོ་བའི་དོན་རེད་བ། འོ་དེ་འདྲ་ཅིག་ད་15ཡོད་རེད། འདི་མར་རིམ་པས་བྱས་ནས་ད་བརྗོད་པ་དང་བཅས་པ་ཞུ་གི་ཡིན། ད་ཐོག་མར་དེ་ལ་ང་ཚོ་ག་རེ་ཟེར་ན་ད་ལྟ་看ཟེར་གྱི་རེད་བ། བལྟས་པའི་དོན་ལ་看ཟེར། ད་看ཟེར་དེ་ལ་དཔེར་ན་བརྗོད་པ་བཟོས་པ་ཡིན་ན། དཔེར་ན་དྲི་བ་བཀོད་པ་ཡིན་ན། 你喜欢看什么རེད་བ་ཡ། 你喜欢看什么། ཁྱེད་རང་རེད་བ། 喜欢ཟེར་ན་དགའ་པོ་ཡོད་པ། དགའ་ཕྱོགས། དགའ་བ། དད་པ་རེད་བ། 看什么ཟེར་ན་ག་རེ་ལྟ་ཡ་ལ་རེད་བ། ལྟ་ཡ་ག་རེ། 看什么ག་རེ་ལྟ་གི་ཡོད་ཟེར་རེད་བ། 你喜欢看什么། ཁྱེད་རང་ག་རེ་ལྟ་ཡ་ལ་དགའ་པོ་ཡོད། ཤེས་སོང་། 你喜欢看什么རེད་བ། དེ་ལན་རྒྱབ་དུས་ཙམ་པ་དཔེར་ན་我喜欢ང་དགའ་གི་ཡོད་རེད་བ། 我喜欢看ང་ལྟ་ཡ་དགའ་པོ་ཡོད། ག་རེ་ལྟ་གི་ཡོད། 我喜欢看电影གློག་བརྙན་ལྟ་ཡ་དགའ་པོ་ཡོད་ཟེར་རེད་བ། ཡང་ན་我喜欢看书དེབ་ལྟ་ཡ་དགའ་པོ་ཡོད། ཡང་ན་我喜欢看新闻རེད་བ། གསར་འགྱུར་ལྟ་ཡ་དགའ་པོ་ཡོད། ཨོ་ད་དེ་འདྲ་ག་རེ་ཚང་མ་སྦྱར་ཆོག་གི་རེད། དཔེར་ན་我喜欢看手机ར། ཁ་པར་ལྟ་ཡ་དགའ་པོ་ཡོད། དེ་我喜欢看照片ར་བ། ཨོ་པར་ལྟ་ཡ་ལ་དགའ་པོ་ཡོད། ཚང་མ་སྦྱར་ཆོག་གི་རེད། དེ་ནང་བཞིན། དེ་ནི་འདིའི་རྗེས་ལ་ཡ་ད་听ཟེར་དེ་ལ་ར་བ་ཡ། དཔེ་ཆ་བཞག་ན། 我的爱好是ར་བ། 爱好ཟེར་ན་ཡང་ག་རེ་དགའ་ཕྱོགས། སོ་སོ་ལ་དགའ་ཕྱོགས་དད་མོས་བྱེད་ས་དེ་ར་བ། 我的爱好是ངའི་དགའ་ཕྱོགས། 我的爱好是听音乐ར་བ། 音乐。我的爱好是听音乐ཟེར་ན་ག་རེ། ངའི་དགའ་ཕྱོགས་ནི་听音乐ཟེར་ན་ག་རེ། 听ཟེར་ན་ཉན་པ། 音乐ཟེར་ན་གླུ་གཞས་ཟེར་ར་བ། གཞས། གཞས་ཉན་པ། 听音乐ཟེར་ན་གཞས་ཉན་པ། ཨོ། 我的爱好是听音乐ཟེར་ན་ངའི་དགའ་ཕྱོགས་ནི་གཞས་ཉན་ཡ་དེ་ཡིན་ར་བ། ད་གཞས་ཉན་ཡ་དེ་ངའི་དགའ་ཕྱོགས་ཡིན་ཟེར་ན་ད་གང་ལྟར་ཀྱང་སྡེབ་སྦྱོར་འདི་གཅིག་པ་བྱས། ད་ནང་བཞིན། ཨོ་ད་དེའི་རྗེས་ལ་ཡ་ག་རེ་ཟེར་དགོས་རེད་ཟེར་ན། ཨོ་ཡ་ད་གསུམ་པ་དེ་ལ་说ཞུས་ཡིན་པ། 说དེ་ལ་ག་འདྲ་ཡོད་ཟེར་ན་དཔེར་ན། 你的朋友ར་བ། ཁྱེད་རང་གི་གྲོགས་པོ། 你的朋友在说什么。ག་རེ་བཤད་ཀྱི་འདུག 在ཟེར་ན་ཁོ་ཡོད་པ་ཞིག་རྣམ་པ་ཞིག་རེད་བ། 说什么ཟེར་ན་ག་རེ་བཤད་ཀྱི་འདུག་རེད་བ། 你的朋友在说什么。ཁྱེད་རང་གི་གྲོགས་པོས་ག་རེ་བཤད་ཀྱི་འདུག་རེད་བ། ཁྱེད་ཚོ་ཡང་ན་ག་རེ། 妈妈在说什么，老师在说什么，ཡང་ན་བཀྲ་ཤིས在说什么། བཀྲ་ཤིས་ག་རེ་བཤད་ཀྱི་འདུག་ཨ་མ་ག་རེ་བཤད་ཀྱི་འདུག་རྒན་ལགས་ག་རེ་བཤད་ཀྱི་འདུག་ད་ཚང་མ་རིགས་འགྲེ་འགྲོ་ཡ་རེད་བ། དེ་འདྲ་ཅིག་ག་རེ་没说什么ཟེར་ག་རེ་བཤད་ཀྱི་མི་འདུག་ཟེར་ཡ་ཅིག་ད་ལབ་ཆོག་གི་ཡོད་རེད་བ། དེ་བྱས། ད་དེའི་རྗེས་ལ་ཡ་བྱ་ཚིག་ག་རེ། བཞི་པ་དེ། 读ཟེར་ཡ་ཅིག་རེད་བ། 读ཟེར་ན་ཀློག་པའི་དོན་ལ་ངེས་དོན་ཞུས་ཡིན་པ། དེ་ནང་བཞིན་ད་དཔེར་ཆ་བཞག་ན། 大家跟我一起读ག་རེ་藏文རེད་བ། 跟我一起读藏文。ཁྱེད་ཚོ། 大家ཟེར་ན་ལྷན་རྒྱས། ཡང་ན་ག་རེ་ཚང་མ་ཟེར་རོ། རྣམ་པ་ཚང་མ། 大家跟我ཟེར་ན་ང་དང་ར། ང་དང་། 一起ཟེར་ན་མཉམ་དུ། 跟我一起ཟེར་ན་ང་དང་མཉམ་དུ་རེད་བ། ཨ་ནི་ག་རེ་读藏文ཟེར་ན་བོད་ཡིག་ཀློག་པ། 读ཟེར་ན་ཀློག་པ་རེད་བ། ནི་བྱ་ཚིག་དེ་སྔོན་ལ་བཞག་ག་རེ་མིང་ཚིག་དེ་རྗེས་ལ་བཞག་藏文ཟེར་ན་བོད་ཡིག་读藏文ཟེར་ན་བོད་ཡིག་ཀློག་པ་རེད་བ། རེད་བ། 大家跟我一起读藏文རེད་བ། རྣམ་པ་ཚང་མས་ག་རེ་ང་དང་མཉམ་དུ་བོད་ཡིག་ཀློག་ཤོག་ཟེར་ར། ཀློག་རོགས། ཀློག་ཤོག་ཟེར་ཞིང་འོ་དེ་འདྲ་ཅིག་གོ་ཡ་ཡོད་རེད། ད་འདིའི་རྗེས་ལ་ཡ་ང་ཚོ་བྱ་ཚིག་ག་རེ་来ཟེར་བ། ད་ལྔ་པ་དེ་ལ་来ཟེར་ན་ག་རེ་ཡོང་བའི་དོན་ལ་རེད་བ། ཡོང་བའི་དོན། དཔེར་ན། 他什么时候来ར། ཁོང་ག་དུས་ཡོང་གི་རེད། ཡང་ན་他什么时候来印度། ཁོང་ག་དུས་རྒྱ་གར་ལ་ཡོང་གི་རེད་རེད་བ། 他什么时候来印度རེད་བ། ག་དུས་རྒྱ་གར་ལ་ཡོང་གི་རེད་བྱས། ཁོང་什么时候ཟེར་ན་ག་དུས་རེད་བ། དུས་ཚོད་ག་གི་སྐབས་སུ། 来ཟེར་ན་ཡོང་བ། 印度ཟེར་ན་རྒྱ་གར། རྒྱ་གར་ལ་ཡོང་བ། 来印度ཟེར་བ། ཡང་ན་他什么时候回来ར། ཁོང་ག་དུས་ལོག་ཡོང་གི་རེད་ཟེར་ན་ད་གཅིག་པ་རེད་བ་ཡ། 他什么时候回来ཟེར་ན་རེད་བ། འོ་དེ་འདྲ་ཅིག་ད་རིགས་འགྲེ་འགྲོ་གི་ཡོད་རེད། ད་དེའི་རྗེས་ལ་ཡ་ག་རེ་去ཟེར་ཡ་ཅིག་去ཟེར་ན་སྐུལ་ཚིག་ཡ་འགྲོ་གི་ཡོད་རེད། ཁོ་去ཟེར་ན་རྒྱུགས་ཟེར་ཡ་ཅིག་ར། 去ཟེར་བ་ན་རྒྱུགས་ཟེར་ཡ་ཅིག་ཡང་ན་ག་རེ་我去ཟེར་ན་འགྲོ་གི་ཡིན་ཟེར་ཡ་ཅིག་གོ་གི་རེད། ཡང་我去了ཟེར་ན་ང་ཕྱིན་ཟིན་པ་ཡིན་ཟེར། ད་གང་ལྟར་ཀྱང་དུས་ར་ཚང་མ་ག་རེ་འཇུག་ཡས་འདུག་བ། 去ཟེར་ཡ་དེ། དཔེར་ན། 你想去拉萨吗། དྲི་བ་ཅིག་བཀོད་སོང་བ་ན། 你想去拉萨吗། 你想ཟེར་ན་ཁྱོད་རང་དྲན་གྱི་འདུག་གས་ར། 想ཟེར་ན་བསམ་པ་ར། ཁྱོད་རང་བསམ་གྱི་འདུག་གས། 去拉萨吗ཟེར་ན་ག་རེ་ལྷ་ས་ལ་འགྲོ་སྙིང་བྲོ་གི་འདུག་གས་ར། 你想去拉萨吗། ཁྱེད་རང་ལྷ་ས་ལ་འགྲོ་འདོད་འདུག་གས་ར། 你想去拉萨吗ཟེར་ན་去拉萨ཟེར་ན་ལྷ་ས་ལ་འགྲོ་བ། 吗ཟེར་ན་དྲི་ཚིག་ར་བ། 吗། 你想去拉萨吗། ཁྱེད་རང་ལྷ་ས་ལ་འགྲོ་འདོད་འདུག་གས་ཟེར་ཞིང་འོ་འདི་འདྲ་ཅིག་འོ་ཡ་ད་དེའི་རྗེས་ལ་བྱ་ཚིག་བདུན་པ་དེ་རེད་བ། ད་ཡ་叫ཟེར་ཅིག་རེད་བ། 叫ཟེར་རེད་བ། དཔེར་ན་ད་叫ཟེར་ང་ཚོ་དེ་སྔོན་ཐོག་མར་སྐབས་སུ་ང་ཚོ་སྦྱངས་ཟིན་པ་རེད། 你叫什么名字རེད་བ། 你叫什么名字། ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད། 叫ཟེར་ན་འབོད་པ་དང་ཟེར་བའི་དོན་ལ་གོ་གི་རེད། རེད་བ། 叫ཟེར་དུས་ཙམ་པ། འོ་དེ་ནས་你叫什么名字ཟེར་ན་ཁྱེད་རང་ར། 叫什么ཟེར་ན་ག་རེ་འབོད་ཀྱི་ཡོད། ག་རེ་ཟེར་གྱི་ཡོད། 名字ཟེར་ན་མིང་ལ་རེད་བ། 你叫什么名字། ཁྱེད་རང་མིང་ལ་ག་རེ་ཟེར་གྱི་ཡོད་ཟེར་ཅིག་འོ་ད་དེའི་རྗེས་ལ་ཡ། འོ་ད་བརྒྱད་པ་དེ་ག་རེ་ཟེར་རེད། 买ཟེར་ཅིག་རེད་བ། ཉོ་བའི་དོན་ལ་买ཟེར་ཅིག་ 买ཟེར་ན་ད་དཔེར་ན་ཉོ་བའི་དོན་རེད་བ། 你想买什么རེད་བ། ད་ལྟ་གོང་ལྟར་ཅིག་གསུངས། 你想ཟེར་ན་ཁྱོད་རང་ག་རེ་བསམ་གྱི་འདུག་གས། 买什么ཟེར་ན་ག་རེ་ཉོ་གི་ཡིན། 你想买什么། ཁྱེད་རང་ག་རེ་ཉོ་འདོད་འདུག་རེད་བ། 你想买什么། འོ་དེ་འདྲ་ཅིག 我想买ག་རེ་手机ཟེར་ན་ང་ཁ་པར་ཉོ་འདོད་འདུག 我想买书ཟེར་ན་ང་དེབ་ཉོ་འདོད་འདུག 我想买ག་རེ་ཅ་ལག་ག་རེ་དངོས་པོ་ག་རེ་ཅིག་བཅུག་པ་ཡིན་ན་འགྲིག་གི་ཡོད་རེད། རེད་བ། འོ་དེ་འདྲ་ཅིག་བྱས། དེ་ནས་འདིའི་རྗེས་ལ་ཡ་ག་རེ་卖ཟེར་དེ་རེད་བ། བྱ་ཚིག 卖ཟེར་ན་ག་རེ་བཙོང་བའི་དོན་རེད་བ། 买ཟེར་ན་ཚུར་ཉོ་བ། 卖ཟེར་ན་ཕར་འཚོང་བ། སྒྲ་གདངས་ཏོག་ཙམ་ཁག་ཁག་ཡོད་རེད། 卖ཟེར་དུས་ཙམ་པ་བཙོང་བའི་དོན་ལ་རེད་བ། ཡིག་གཟུགས་ཡ་འདྲ་བོ་འདྲ་བོ་ཡོད་རེད། ཡིན་ནའི་ཏོག་ཙམ་ཁག་ཁག་ཡོད་རེད་གང་ལ་རེད་བ། འོ་འདི་ཡིན་དུས་ཙམ་པ་ད་དཔེར་ན་卖དེ་ལ་100块卖吗ཟེར་ན་ག་རེ། 100块ཟེར་ན་སྒོར་མོ་100ཐམ་པ་རེད་བ། 100块ཟེར་ན་ད་ད་ལྟ་སྐབས་སུ་ག་པ་པེ་ཤག་འཚོང་གི་ཡོད་རེད། 100块ཟེར་ན་སྒོར་མོ་100ཐམ་པ་རེད་བ། ཡ་卖吗ཟེར་ན་བཙོང་གི་ཡིན་པས། སྒོར་མོ་100ཐམ་པར་བཙོང་གི་ཡིན་པས་རེད་བ། 100块卖吗། རེད་བ། འོ་དེ་འདྲ་ཅིག་སྒོར་མོ་100་ཐམ་པ་བཙོང་གི་ཡིན་པས། དེ་ངས་དེ་ལ་རིགས་འགྲེ་འགྲོ་ནས་ཡང་གཞན་པ་ལབ་ཆོག་གི་ཡོད་རེད། རེད་བ། 我卖给你། ངས་ཁྱེད་རང་ལ་བཙོང་དགོས་ཟེར། རེད་བ། 我不卖给你ཟེར་ན་ག་རེ། ངས་ཁྱེད་རང་བཙོང་གི་མེད། འོ་དེ་འདྲ་ཅིག་卖ཟེར་ན་བཙོང་བའི་དོན་ལ། 买ཟེར་ན་ཉོ་བའི་དོན་ལ། འོ་ད་བྱ་ཚིག་10པ་དེ་ལ། 10པ་དེ་དཔེར་ན་ག་རེ། 写ཟེར་བ། 写ཟེར་ན་བྲི་བའི་དོན་ལ། རེད་བ། 写། 写字ཟེར་ན་ག་རེ། ཡིག་གཟུགས་བྲིས་པ། 写ལ། དཔེ་ཆ་བཞག་ན་ 写ལ་ད་ག་རེ་ཚིག་གྲུབ་བཟོས་པ་བརྗོད་པ་ཐུང་ཐུང་བཟོས་པ་ཡིན་ན། 我很喜欢写藏文། རེད་བ། རེད་བ། 我很喜欢写藏文ཟེར་ན། 我很喜欢ཟེར་ན་ང་ཧ་ཅང་དགའ་པོ་ཡོད་ཟེར་བ། ཧ་ཅང་དགའ་པོ་ཡོད། དད་པོ་ཡོད། 我很喜欢ཧ་ཅང་དགའ་པོ་དད་པོ། རེད་བ། 写ཟེར་ན་བྲི་བ། 写ག་རེ། 藏文བོད་ཡིག་བྲི་ཡ་ལ། 我很喜欢写藏文། ང་བོད་ཡིག་བྲི་ཡ་ལ་ཧ་ཅང་དགའ་པོ་ཡོད། ཡང་ན་我很喜欢写中文། ང་རྒྱ་ཡིག་བྲི་ཡ་ལ་དཔེ་མི་སྲིད་དགའ་པོ་ཡོད་ཟེར་བྱས། ཧ་ཅང་དགའ་པོ་ཡོད་ཟེར་བྱས། རེད་བ། འོ་དེ་བྱས། ད་11དེ་ལ་吃ཟེར་བ། 吃ཟ་བའི་དོན་ལ། དེ་སྔོན་ང་ཚོ་སྦྱངས་ཟིན་པ་རེད། རེད་བ། 吃ཟེར་ན་ཟ་བའི་དོན་ལ། དཔེར་ན། 我非常喜欢吃苹果། རེད་བ། 我非常喜欢ཟེར་ན་ད་གཅིག་པ་རེད། 很喜欢ཟེར་ན་非常喜欢ཟེར་ན་ཧ་ཅང་དགའ་པོ། རེད་བ། འཐད་པོ། 我非常喜欢ང་ཧ་ཅང་འཐད་པོ་ཡོད། ཧ་ཅང་དགའ་པོ་ཡོད་ཟེར་བྱས། རེད་བ། 吃苹果ཟེར་ན་ག་རེ། 吃ཟེར་ན་ཟ་བ། མིང་ཚིག་འདི་རྗེས་ལ་བཞག་དགོས་ཀྱི་ཡོད་རེད་བ། བྱ་ཚིག་སྔོན་ལ་བཞག 吃苹果ཟེར་ན་ག་རེ། ཀུ་ཤུ། 我非常喜欢吃苹果ཟེར་ན་ང་ཀུ་ཤུ་ཟ་ཡ་ལ་དཔེ་མི་སྲིད་དགའ་པོ་ཡོད། རེད་བ། ཧ་ཅང་དགའ་པོ་ཡོད་ཟེར་བྱས། རེད་བ། ད་ག་ནང་བཞིན་རིགས་འགྲེ་ཆོག་གི་རེད། 我非常喜欢吃ག་རེ། རྩམ་པ། རྩམ་པ་ཟ་ཡ་དགའ་པོ་ཡོད་ར། 我非常喜欢吃ག་རེ། ཨ་ནི་馒头ར། ང་ཚོ་ཀྲིང་མོག་ཟ་ཡ་དགའ་པོ་ཡོད་ན། 我非常喜欢吃某某ར། མོག་མོག་ཟ་ཡ་དགའ་པོ་ཡོད། ད་ག་རེ་སྦྱར་བ་ཡིན་ནའི་གཅིག་པ་རེད། ད་དེའི་རྗེས་ལ་ཡ་ག་རེ། 坐ཟེར་ཡ་དེ་རེད་བ། 12དེ་རེད་བ། 坐ཟེར་ཡ་དེ་ག་རེ། མར་སྡོད་པ། སྡོད་ཟེར་ཡ་ཅིག 坐། ད་གང་ལྟར་ཀྱང་དུས་གསུམ་ཀ་ཚང་མ་ལ་དེ་སྐུལ་ཚིག་དང་བཅས་པ་坐འགྲོ་གི་ཡོད་རེད། རེད་བ། 坐དཔེར་ན། 你好，请坐རེད་བ། ང་ཚོ་མི་གཅིག་སླེབས་པ་དང་你好བདེ་པོ། 请坐ཟེར་ན་མར་བཞུགས་ཟེར་ར། 请ཟེར་ན་ག་རེ། ཞེ་ཚིག་རེད་བ། 请坐མར་བཞུགས་རེད་བ། ཡང་ཞེ་ཚིག་མ་བརྒྱབ་ན་坐下། 坐下རེད་བ། མར་སྡོད། ཁྱེད་ཚོ་坐下མར་སྡོད། འོ་དེ་ག་ལབ་ཆོག་གི་ཡོད་རེད། འོ་དེ་བྱས། འོ་ཡ་ད་དེའི་རྗེས་ལ། 13དེ་ལ་等ཟེར་བ། 等ཟེར་ན་སྒུག་པའི་དོན་ལ། རེད་བ། སྒུག་པའི་དོན་ལ་གོ་རེད། དཔེར་ན། 等我5分钟好吗ཟེར་བ། 等我一会儿ཟེར་ན་འགྲིག་རེད། རེད་བ། ང་ཏོག་ཙམ་ཁྱུག་ཙམ་སྒུག་རོགས། ཡང་ན་等我5分钟好吗། ག་རེ། 等我ཟེར་ང་སྒུག་དང་། 等我རེད་བ། 5分钟ཟེར་ན་སྐར་མ་5། 5ཟེར་ན་ལྔ་རེད་བ། 分钟ཟེར་ན་སྐར་མ། སྐར་མ་5། 等我5分钟ཟེར་ང་སྐར་མ་5སྒུག་དང་། སྐར་མ་5སྒུག་དང་། 好吗ཟེར་འགྲིག་གི་རེད་པས། ར་ཆོག་གི་རེད་པས། 等我5分钟好吗། ང་ལ་སྐར་མ་5སྒུག་དང་འགྲིག་གི་རེད་པས་ཟེར་ཞིག་ར། 等我一会儿། 等我一点། 等我一点ཟེར་གང་ཏོག་ཙམ་སྒུག་རོགས་ཟེར་ཞིག་ད་ཚང་མ་སྦྱར་ཆོག་གི་ཡོད་རེད། རེད་བ། 我等你ཟེར་ངས་ཁྱེད་རང་སྒུག་བསྡད་ཡོད་ཟེར་ཞིག་འོ་འདི་འགྲོ་གི་ཡོད་རེད། འོ་དེ་རྗེས་ལ་ད་14དེ། 穿ཟེར་བ། 穿ཟེར་ན་གྱོན་པའི་དོན་ལ། དུག་ལོག་གྱོན་པའི་དོན་ལ་རེད་བ། ད་ཕལ་ཆེ་བ་གང་ལྟར་ང་ཚོ་དུག་ལོག་ཞྭ་མོ་དང་དེ་ཚོ་འགྲོ་གི་ཡོད་མ་རེད། 戴ཟེར་གི་རེད་བ། ད་ལྟ་དུག་ལོག་དེ་ཚོ་མ་སྟོད་ཐུང་དང་དེ་ཚོ་ཚང་མ་ག་རེ་ཕྱུ་པ་དེ་ཚོ་ལ་སོགས་པ་གྱོན་པ། 穿ཟེར་གི་རེད་བ། 穿ཟེར་རེད་བ། དཔེ་ཆ་བཞག་ན། 你穿什么衣服ཟེར་ན་ང་ཚོ་དྲི་བ་བཀོད་པ་ཡིན་ན། ཁྱེད་རང་རེད་བ། 你穿什么ཟེར་ན་ག་རེ་གྱོན་ཡོད། 衣服ཟེར་ན་གྱོན་ཆས་དུག་ལོག་ཁྱེད་རང་དུག་ལོག་ག་རེ་གྱོན་ཡོད་རེད་བ། གྱོན་གྱི་ཡིན། 你穿什么衣服རེད་བ། ཡང་ན་你穿的是什么衣服། ཁྱོད་རང་གྱོན་པའི་དུག་ལོག་དེ་ག་རེ་རེད། རེད་བ། ཡང་你喜欢穿什么། ཁྱེད་རང་ག་རེ་གྱོན་ཡ་ལ་དགའ་པོ་ཡོད། 我喜欢穿ག་རེ་藏袍ར། ཕྱུ་པ་གྱོན་ཡ་ལ་དགའ་པོ་ཡོད། འོ་ད་ག་རེ་སྦྱར་བ་ཡིན་ན་ཡང་སྦྱར་ཆོག་གི་རེད། གང་ལྟར་ཀྱང་穿ཟེར་ན་གྱོན་པའི་དོན་ལ་རེད་བ། དེ་ནས་མཐའ་མ་དེ་ལ་ད་ག་རེ་རེད། 走ཟེར་ཞིག་རེད་བ། 走ག་རེ་འགྲོ་བའི་དོན། དེ་ད་གིན་去དང་འདྲ་གི་མ་རེད། 走ཟེར་ན་ང་ཚོ་འགྲོ་ཟེར་ཞིག 走走ཟེར་ར། 快走ཟེར་ན་མགྱོགས་པོ་འགྲོ། རེད་བ། 走走ཟེར་ར། 走ཟེར་ན་འགྲོ་བའི་དོན། ད་དཔེར་ཆ་བཞག་ན། 无论དཔེར་ན་我们快走ཟེར། ང་ཚོ་མགྱོགས་པོ་འགྲོ། 我们ཟེར་ང་ཚོ་བྱས། 快走ཟེར་ན་མགྱོགས་པོ་འགྲོ། ཡང་ན་ག་རེ་慢走། ལྷོད་ལྷོད་བྱས་རྒྱུག་དལ་པོ་བྱས་རྒྱུག་ཟེར་བྱས་ཡོད། 走ཟེར་ག་ལེ་ག་ལེ་འགྲོ་ཟེར་བྱས་ཡོད། འོ་འདི་ལ་ག་རེ་慢走རེད་བ། ད་ལྟ་快走ཟེར་ན་我们快走། ང་ཚོ་མགྱོགས་པོ་འགྲོ་ཟེར་བྱས། འོ་ཡ་དཔེ་ཆ་བཞག་ན་ག་རེ། 无论你走到哪里，我都会祝福你ཟེར་ན། ཁྱེད་རང་ག་བ་ཅིག་ལ་འགྲོ་བ་ཡིན་ན་ཡང་རེད་བ། ད་ང་ཚོ་གི་དཔེར་ན་བྱི་དེ་ཁྱེད་རང་ག་བ་ཅིག་ཕྱིན་པ་ཡིན་ན་ངས་ཁྱེད་རང་བདེ་གསོལ་དུ་སྨོན་འདུན་ཞུ་གི་ཡིན་ཟེར་ར། 无论你走到哪里，我都会祝福你ཟེར་ཞིང་། འོ་དེ་འདྲ་ཅིག་ད་གང་ལྟར་སྦྱར་ཆོག་གི་རེད། འོ་གང་ལྟར་ཀྱང་དེ་རིང་ཞུ་མཚམས་དེ་གར་བཞག་གི་ཡིན། འོ་ད་དེ་རིང་གོང་དུ་ཞུས་པ་རྡོག་རྡོག་ཞུས་པ་ཡིན་ན་བྱ་ཚིག་ག་རེ་15། བྱ་ཚིག་15དེ་རེད་བ། དེ་ང་རང་ཚོ་ནམ་རྒྱུན་ད་བེད་སྤྱོད་ཆེ་བའི་གི་ད་དེ་འདྲ་15ཡོད། འོ་དེ་ཚང་མས་ཨ་ནི་ག་ཚོད་རེད། དོན་དག་དང་ཨ་ནི་མ་མཁྱེན་པ་གནང་རོགས། གང་ལྟར་ཀྱང་བྱ་ཚིག་དེ་ལ་གཟུགས་ཀྱི་ཐོག་ལ་འཕོ་འགྱུར་མེད་པ་བྱས། འདི་ལ་དུས་སྦྱར་བཞག་ཡ་བྱས་མ་གཏོགས་དམིགས་བསལ་གྱི་ཁོ་ལ་ང་རང་ཚོ་བོད་ཡིག་དང་དབྱིན་ཇི་ནང་བཞིན་བྱས་བྱས་ཁོ་བྱ་ཚིག་གི་སྟེང་གི་སྟེང་དུ་འཕོ་འགྱུར་འགྲོ་གི་ཡོད་མ་རེད། འཕོ་འགྱུར་ཡོད་མ་རེད་ཞུ་གི་ཡོད། ཨ་ནི་ད་རིང་ཞུ་མཚམས་དེ་གར་བཞག་གི་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མུ་མཐུད་འདི་བརྒྱུད་ལམ་འདིའི་ཐོག་མཇལ་ཆོག་པ་ཞུ།